སྐུ་ཁམས་བཟང་། ཡ་དེ་བྱམས་ལྡན་བརྙན་ཐུང་གསར་པ་ཕེབས་ཚུན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ག་བ་ལས་ནང་དེ་ན་མའི་སུར་གྱི་མངའ་སྡེ་ནང་ལ་ཀ་ལ་མན་དིར་ཕྱོགས་ལ་ད་ལྟ་གོང་ས་མཆོག་གི་གོ་སྟོན་དང་བོད་པའི་གི་དུས་སྟོན་ཚོགས་ཡ་གི་དགོངས་འཆར་ཡོད་ཙང་འདི་ལ་ང་ད་ནི་བཅར་འདྲི་ཁ་ཤས་བྱེད་ཀྱི་ཡིན། ལགས་སོ། ད་རེས་ཨང་སང་ཞུ་གནང་གི་འདུག་དེ་སླེབས་རྒྱུ་ན་ས་ལ། ཨ་ནི་གྲ་སྒྲིག་ཨོ་འདུག་ད། ག་དུས་ཕེབས་པའི་བེ་ལ་ཀུ་པི་ནས། ང་དེ་ཁ་སང་གཟའ་མིག་དམར་ནས་འདུག་གྲ་སྒྲིག་རེད་ར་ལ། ཨོ་ལགས་སོ། བེ་ལ་ཀུ་པི་ནས་གཟའ་མིག་དམར་ནས་འདི་རེད་ར། ཨོ་དེ་ཞུ་ཞུ་ཡིན་ས་རེད། གཟའ་མིག་དམར་ནས་འདིར་སླེབས་ཡིན་ས། དཔེ་སྐྱིད་པོ་འདུག་ད་བོད་དར་ཆ་དང་བོད་པའི་རླུང་རྟ་མཐོང་ར་དཔེ་མི་སྲིད་སྐྱིད་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད། ལེ། ག་ནས་ཡིན་ན། ཁོང་ཚོ་དེ་འདྲ་བེ་ལ་ཀུ་པི་མ་རེད། གྲ་སྒྲིག་ག་འདྲ་འདུག་ད། ཨོ་ད་ང་ཚོ་དེ་ཁ་སང་ཁྱེད་གཉིས་ཀ་ནས་བྱས་ནས་གྲ་སྒྲིག་བྱེད་བཞིན་པ་རེད། ལའོ། དེ་ནས་ཁྱེད་གཉིས་མ་འགོ་ཚུགས་ར། ཁྱེད་གཉིས་མ་ནས། གཟའ་མིག་དམར་ནས། ཨོ་གཟའ་མིག་དམར་ནས། ཨོ་ལགས་སོ། ཚང་མ་སླེབས་ཡོད་ནི། ལགས་སོ། ཐུགས་རྗེ་གནང་། སླེབས་ཤོག་ཨ་ནི་གྲ་སྒྲིག་ག་འདྲ་འདུག་ད་ད། ཨོ་གྲ་སྒྲིག་ཡག་པོ་ཞིག་འགྲོ་བསྡད་འདུག་ཇོ། དགའ་གི་འདུག་ཧ་ལས་ཡག་པོ་རེད་ཤག་གོང་ས་མཆོག་གི་གོ་སྟོན་དང་མཉམ་དུ་བོད་པའི་གི་དུས་སྟོན་ཅིག་ཚོགས་གནང་གི་འདུག་ལུགས་བསམ་ས་གནས་འགོ་འཛིན་གྱི་ལས་དྲུང་ལ་བཅར་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་འཇམ་དཔལ་བསོད་ནམས་ལགས། ལགས་བཀྲ་ཤིས་བདེ་ལེགས། ད་ནི་འདི་བོད་ཀྱི་འཇམ་དཔལ་གྱི་བརྙན་ཐུང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དུས་སྟོན་འདི་ག་རེ་ཆགས་ཀྱི་ཡོད་མེད་དང་དེ་ག་ནང་བཞིན་སྤྱི་བཏང་ནས་གོ་སྟོན་གྲ་སྒྲིག་གནང་སྟངས་དང་སྤྱི་བཏང་ནས་འདི་དང་པོ་དེ་ལ་ངོ་སྤྲོད་ཅིག་གནང་དུས། ད་ངོ་སྤྲོད་ཚུལ་དུ་ཞུས་པ་ཡིན་ན་ད་ད་ལྟ་དེ་ལ་ང་ཚོ་གི་མའི་སོར་ལ་ཡ་ལྷོ་ཕྱོགས་གཞིས་ཀ་བཞི་བྱས་བྱས་ད་ད་ལྟ་ང་ཚོ་མའི་སོར་གྱི་ཁྱབ་ཁོངས་ད་ཉེ་འཁྲིས་སུ་ཡོད་པའི་ད་བ་ལི་ཀུ་པི་གཞིས་ཆགས་གཉིས་རེད། ཧུན་སུར་ས་གནས་རེད། ཨ་ནི་ཀོ་ལི་གལ་གཞིས་ཆགས་བཞི་གི་ད་མཉམ་དུ་ལ་ཡ་ཐུན་མོང་མཐུན་སྒྲིལ་བྱས་བྱས་མཉམ་དུ་ལ་ཡ་ཨ་ནི་ང་ཚོ་གི་བོད་ཀྱི་དུས་སྟོན་བྱས་བྱས་ད་ལོ་སྐུའི་གོ་སྟོན་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་འདི་དང་བསྟུན་བྱས་ང་ཚོ་གི་བོད་ཀྱི་དུས་སྟོན་ཅིག་གོ་སྒྲིག་ཞུ་དགོས་རེད། ད་འདི་ཡི་ཚོགས་ས་འདི་སྔོན་ཞུས་པ་ནང་བཞིན་མའི་སོར་ཀ་ལ་མན་དིར་ར་ཆགས་བསྡད་ཀྱི་ཡོད་རེད། ད་དུས་སྟོན་འདི་དམིགས་བསལ་ཅིག་ད་རྐང་འདི་ཨ་ནི་ང་ཚོ་གི་གོ་སྟོན་སྲུང་བརྩི་ཞུ་ཡ་རེད། འདིའི་མཉམ་དུ་ལ་ཡ་ད་ང་ཚོ་གི་གཡས་གཡོན་ལ་ད་ང་ཚོ་སྤྱི་བཏང་རྒྱ་གར་གྱི་ཁོར་ཡུག་ནང་བཞུགས་ཀྱི་ཡོད་རེད་དེ། ད་བོད་པའི་སྐོར་ལ་མཁྱེན་རྟོགས་ཡོད་མཁན་ཁག་ཅིག་ཡོད་རེད། ཨ་ནི་ཡང་མཁྱེན་རྟོགས་མེད་མཁན་དཔེ་ལ་དཔེ་མང་པོ་ཡོད་དུས་ཙམ་པ་ད་ཁོ་རང་ཚོ་ལ་བོད་པའི་གི་ད་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་ངོ་སྤྲོད་བྱས་ཅིག་བྱས། ད་འདིའི་སྒང་ལ་ཡ་ད་ད་ལོ་འདི་དམིགས་བསལ་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཡི་ཐུགས་བསྐྱེད་དམ་བཅའ་བཞི་ངོ་སྤྲོད་བྱས་ཏེ་གཙོ་བོ་བྱས་ཨ་ནི་ཁོ་རང་ད་གོང་ས་མཆོག་གི་མཛད་རྣམ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་ཡ་འདི་གཉིས་རྐང་བྱས་བྱས་ཨ་ནི་འདིའི་སྒང་ལ་ཡ་ཨ་ནི་བོད་པའི་གི་རིག་གཞུང་འདི་འདྲས་ཅིག་ངོ་སྤྲོད་བྱས་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་དེ་རིང་གི་དུས་སྟོན་འདིའི་སྒང་ལ་ཡ་ད་ང་ཚོས་ཀྱི་མངའ་སྡེ་གཞུང་གི་ཨ་ནི་གནད་ཡོད་མི་སྣ་ཆེ་ཁག་ཅིག་གདན་འདྲེན་ཞུས་ཡོད་རེད། ད་འདིའི་ནང་ལོགས་ནས་མངའ་སྡེ་གི་ཨ་ནི་ནང་སྲིད་བློན་ཆེན་ཞུ་དགོས་རེད། ཧོམ་མི་ནི་སི་ཊར་ཕེབས་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཧིན་རྡུ་གི་ཆོས་དཔོན་ཆེ་ཁག་གཉིས་ཤིག་ཕེབས་ཀྱི་ཡོད་རེད། ད་ང་ཚོ་BJS ཨེ་པོ་ལོ་གི་ཨ་ནི་ཆོས་དཔོན་དང་ཨ་ནི་JSS ཆོས་དཔོན་ཁོང་རྣམ་ཚོ་གསུམ་ད་ང་ཚོས་ཀྱི་སྐུ་མགྲོན་གཙོ་བོ་གི་ཚུལ་དུ་བྱས། ཨ་ནི་སྐབས་དེ་དུས་ཙམ་པ་ཁོ་རང་ཚོ་དེ་ལ་ཡ་མཛད་སྒོ་དུ་བཅར་བའི་སྐབས་སུ་ལ་ཨ་ནི་ང་ཚོས་ཀྱི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཛད་རྣམ་སྙིང་བསྡུས་ཐོག་ལ་ཡ་ཨ་ནི་གཏམ་བཤད་པ་ང་ཚོས་ཀྱི་དྷ་རམ་ས་ལ་གི་ཨ་ནི་དཔེ་མཛོད་ཁང་གི་དོ་དམ་པ་དགེ་བཤེས་ལྷག་རྡོར་ལགས། དཔེ་མཛོད་དོ་དམ་པ་ཞུས་ཏེ་ཤག་དཔེ་མཛོད་ཀྱི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུས་ཡོད་རེད། ད་ད་ལྟའི་ཆ་བཞག་པ་ཡིན་པ་ཡིན་ན་དེ་རིང་དང་སང་ཉིན་ཉི་མ་གཉིས་འདི་ང་ཚོས་ཀྱི་མེང་ལོར་མཐོ་སློབ་ཁག་ལ་ཡ་ཨ་ནི་ད་ག་རང་བརྗོད་གཞི་ད་ག་རང་སྒང་ལ་ཡ་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོས་ཀྱི་Tibet TV སྒང་ལ་ཡ་ཐད་སྲིང་ཞུ་གི་ཡོད་རེད། ཨ་ནི་ཚེས་19དང་20ཉི་མ་གཉིས་རིང་དེ་ལ་ཡ་ང་ཚོ་བོད་ཀྱི་དུས་སྟོན་དེ་ལ་ཡ་ཨ་ནི་མཛད་སྒོ་ཚོགས་ཡ་རེད། སྔ་དྲོའི་རིང་ལ་མཛད་སྒོ་ཚོགས་ཡ་བྱས། ཉིན་རྐྱང་གཅིག་ང་ཚོ་འདི་ནང་ལོགས་ལ་ཡ་འགྲེམས་སྟོན་ཁག་ཅིག་ཞུ་གི་ཡོད་རེད། ད་ང་ཚོ་གི་ད་ང་ཚོ་གི་རིག་གཞུང་ཁོངས་སུ་ལ་ཡ་ད་ང་ཚོ་གི་ཆོས་བརྒྱུད་ཁག་གི་ད་ང་ཚོ་གི་སན་མན་ཌ་ལ་བཟོ་ཡ་འདྲ་དང་ཨ་ནི་ཡང་ཆོས་སུ་དཀར་རྒྱན་རིགས་དང་། ཨ་ནི་བོད་ཀྱི་ཐང་གའི་སྒྱུ་རྩལ་དང་ཨ་ནི་ཤིང་བརྐོས་རྒྱག་སྟངས་དང་འདི་འདྲའི་ཁག་ཅིག་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོའི་རིག་གཞུང་དང་འབྲེལ་བ་བྱས་བྱས་ང་ཚོ་གི་དེ་ལ་ད་སི་ཊོལ་འདི་འདྲ་བཙུགས་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་རྐང་འདི་ཁོ་རང་ཚོ་འདི་རེད་ད། ང་ཚོའི་གི་ཐང་བྲིས་དང་ཨ་ནི་ཡང་སྐུ་འདྲ་དང་འདི་འདྲའི་སྒང་ལ་ཡང་ཁོ་རང་ཚོ་ནམ་རྒྱུན་ནས་ཚོང་ལས་གཉེར་བསྡད་མཁན་བྱས། ཨ་ནི་ཁོ་རང་ཚོ་གི་དེ་ལ་ཡང་ད་ང་ཚོའི་གི་རིག་གཞུང་དང་འབྲེལ་བ་བྱས་བྱས་ཁོ་རང་ཚོ་དེ་ལ་མར་བཀྲམ་ཡས་གནང་གི་རེད་རོ། ཨ་ནི་ནང་ལོགས་ལ་ཡང་ང་ཚོའི་གི་སྨན་རྩིས་ཁང་གི་ཡང་སྨན་སྦྱིན་གནང་ཡས་དང་འདི་འདྲའི་གི་ད་ལས་རིམ་ཆེ་ཁག་ཁག་ཅིག་འདུག་སྒྲིག་གནང་ཡོད་རེད། ཨ་ནི་ད་གཙོ་བོ་འདི་ད་ག་རང་རེད། ཨ་ནི་གོང་ས་མཆོག་ཐུགས་བསྐྱེད་དམ་བཅའ་བཞི་ངོ་སྤྲོད་ཞུ་ཡས་བྱས། ནི་གོང་ས་མཆོག་གི་མཛད་རྣམ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་ཡ་བྱས། ཨ་ནི་འདི་སྒང་ལ་བོད་པའི་རིག་གཞུང་ཅིག་ཡོད་རེད་བ། འདི་ངོ་སྤྲོད་ཞུ་ཡ་འདི་ང་ཚོའི་གི་རྐང་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ད་ལྟ་དྲུང་ཡིག་ལགས་འདི་གསུངས་སོང་། ཨ་ནི་ས་གནས་བཞི་གི་གོ་སྒྲིག་བྱེད་དགོས་ལ་འདི་ངོ་སྤྲོད་གནང་དང་། ས་གནས་ག་རེ་ག་རེ། ས་གནས་བཞི་གོང་ཞུ་བ་ནང་བཞིན་རེད། ད་ང་ཚོའི་གི་ལྷོ་ཕྱོགས་གཞིས་ཆགས་ལྔ་ཡོད་རེད། ད་འདིའི་ནང་ལོགས་ནས་མོན་གྷོ་ཐག་རིང་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་དེ་ལས་ཉེ་འཁྲིས་སུ་ཡོད་པའི་ས་གནས་བཞི་ཆགས་ཀྱི་ཡོད་རེད། ད་ལུགས་བསམ་དང་བདེ་སྐྱིད་སླར་གསོ་སྦེལ་ཀོབ་ལུགས་བདེ་གཉིས་བྱས་རེད་བ། ཨ་ནི་ཀོ་ལི་གྷལ་དང་ཨ་ནི་ཧུན་སུར་ས་གནས་བྱས་བྱས་ས་གནས་བཞི་ཆགས་བསྡད་ཀྱི་ཡོད་རེད། ལགས་སོ་ལགས། ཨ་ནི་དྲུང་ཡིག་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་ཨ་ནི་སྤྱིར་བཏང་ནས་ད་དུས་སྟོན་འདི་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ད་འདི་ང་ཚོ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གོ་སྟོན་ཡིན་པ་མ་ཟད། ཨ་ནི་དམིགས་བསལ་གྱི་ད་ང་ཚོ་བོད་པའི་ཁྱབ་བསྒྲགས་ཆགས་ཀྱི་ཡོད་རེད་ལ། ད་བོད་ཀྱི་དུས་སྟོན་ལབ་ཀྱི་ཡོད་རེད། ཨ་ནི་འདི་སོང་ཙང་ཨ་ནི་དྲུང་ཡིག་ལགས་ཀྱི་ངོས་ནས་ད་རེ་སྐུལ་ག་རེ་ཡིན་ནམ། ད་ང་ཚོའི་རེ་སྐུལ་གཙོ་བོ་འདི་ད་ལྟ་ང་ཚོ་དེ་ལ་ཡ་དེ་འདྲའི་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་བྱས་ང་ཚོ་གི་བོད་ཀྱི་དུས་སྟོན་ཅིག་འདུག་སེ་གོ་སྒྲིག་གནང་གི་ཡོད་དུས་ཙམ་པ། ད་འདི་ནང་མཉམ་ཞུགས་གནང་ཡས་འདི་ད་ང་ཚོ་གི་རེ་བ་ཤུགས་ཆེ་ཤོས་འདི་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་གི་གཞིས་ཆགས་ཉེ་འཁྲིས་སུ་ཡོད་པའི་ད་ང་ཚོ་ཧུན་སུར་དང་སྦེལ་ཀོབ་དང་འདི་གའི་ཉེ་འགྲམ་ཡིན་དུས་ཙམ་པ། ཨ་ནི་རྣམ་པ་ཚོ་གང་མང་མང་ཤར་རོགས་བྱེད་ཅེས་ཞུ་ཡས་བྱས། འདིའི་སྒང་ལ་ཡ་ད་ལན་འདི་ག་རེ་གོ་སྐབས་ཆགས་བསྡད་ཀྱི་ཡོད་ལབ་ན། ང་ཚོའི་གི་ད་གཡས་གཡོན་ང་རང་ཚོ་རྒྱ་གར་ཁྱིམ་མཚེས་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཨ་ནི་བོད་པའི་སྐོར་ལ་ཡ་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་ལ་ཡ་མཐོ་སློབ་ཁག་ལ་ཕེབས་བསྡད་མཁན་བོད་པའི་སློབ་ཕྲུག་ཚོ་ཡིན་པ་ཡིན་ན། ད་སྤྱིར་བཏང་བོད་པ་ཡིན་པ་གང་ཞིག་ལ་ད་བོད་པའི་གི་ཆོས་དང་རིག་གཞུང་དང་དེ་འདྲའི་ངོ་སྤྲོད་ཞུས་པ་ལ། ད་དེ་རིང་དེ་ལ་ཕེབས་ཐུབ་པ་ཡིན་པ་ཡིན་ན། སོ་སོའི་རོགས་པ་དེ་ཚོ་དེ་ལ་ཁྲིད་བྱས་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ངོ་སྤྲོད་ཞུ་ཡས་ཡོད་པ་གང་ཞིག་ལ་ང་ཚོ་དེ་ལ་ལྟ་ཡས་པའི་གཟིགས་ཡས་པའི་ཡོད་སོང་ཙང་། ཨ་ནི་འདི་ཡང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ལ་དཔེ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་དང་མ་ཟད་ཨ་ནི་ད་བོད་པའི་གི་ད་གནས་སྟངས་རེད། དེ་འདྲའི་སྒང་ལ་ངོ་སྤྲོད་ཞུ་ཡས་ཅིག་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡ་ཨ་ནི་གོང་ས་མཆོག་གི་ཨ་ནི་ཡང་མཛད་འཕྲིན་སྒང་ལ་ཡ་དེ་འདྲའི་ངོ་སྤྲོད་ཞུ་ཡས་ཅིག་བྱས་བྱས། འདི་ད་གོ་སྐབས་བཟང་པོ་ཅིག་ཡ་མཐོང་གི་འདུག་ཨ་ནི་རྣམ་པ་ཚོས་ཀྱི་སོ་སོའི་གི་རོགས་པ་དེ་འདྲའི་གང་མང་མང་ཅིག་བསྣམས་བྱས་དེ་ལ་བཅར་རོགས་བྱེད་ཅེས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་ཞུ་ཡས་ཡིན། ད་དེ་ད་ལྟ་དྲུང་ཡིག་ལགས་ཀྱིས་གསུངས་པ་ནང་བཞིན་ད་དམིགས་བསལ་གྱི་མེ་སོར་ལ་བཞུགས་མཁན་ད་བོད་པ་གང་མང་མང་ཕེབས་རོགས་གནང་ཞུ་ཡས་ཡིན། ང་རང་ཡང་རེ་སྐུལ་ཡིན་ཞུ་ཡས་ཡིན། ད་འདི་གོ་སྟོན་ཙམ་མ་རེད། ད་དེ་རིག་གཞུང་ཁྱབ་བསྒྲགས་ལབ་ན་ད་རིག་གཞུང་ནང་ནས་ད་དམིགས་བསལ་གྱི་ལྷ་བྲིས་དང་འདི་ག་ནང་བཞིན་ཆས་གོས་དགའ་འཛོམས་ཀྱི་ཆས་གོས་ལ་སོགས་པ་ཨ་ནི་ལྷ་བྲིས་བྱས། འདི་ག་ནང་བཞིན་ལྷ་མོ། ཐང་ག་གི་དེ་འདྲའི་འགྲེམས་སྟོན་ཞུ་ཡས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་གི་བོད་པའི་གི་ལྷ་དང་དེ་འདྲའི་གི་སྐུ་ཡོད་རེད་བ། དེ་འདྲའི་འགྲེམས་སྟོན་ཞུ་ཡས་ཆགས་ཀྱི་ཡོད་རེད། ཨ་ནི་ཕྱོགས་ཕ་གིར་གཟིགས་པ་ཡིན་ན་ཕ་གིར་ལ་ད་ང་ཚོ་གི་ཡང་ཤིང་བརྐོས་རྒྱག་ཡས་ཡོད་རེད་བ། ད་བོད་པའི་གི་ད་ཐུན་མོང་མ་ཡིན་པའི་གི་ཡང་དེ་རིག་གཞུང་ཆགས་བསྡད་ཀྱི་དེ་དེ་ཡས་དེ་ནང་ལོགས་ལ་ཡོད་རེད་བ། ད་ཕྱི་ལོགས་ལ་དེ་འདྲས་ཅིག་བྱས། ནང་ལོགས་ལ་ཡིན་པ་ཡིན་ན་ད་དགོན་པའི་ཁག་ནས་ད་ང་ཚོའི་གི་ཁྱབ་ཁོངས་སུ་དགོན་པ་མང་པོ་ཅིག་ཡོད་དུས་ཙམ་པ་དགོན་པ་སོ་སོ་ནས་ཨ་ནི་ཡང་ང་ཚོའི་གི་སན་མན་ཌ་ལ་ཞུ་གི་རེད་བ། དེ་འདྲས་ཅིག་འགྲེམས་སྟོན་ཞུ་ཡས་རེད། ཨ་ནི་ཡང་ཆོས་བཟོ་དཀར་རྒྱན་རིགས་ད་ང་ཚོའི་གི་བ་ཊར་སི་ཀལཔ་ཅར་དེ་འདྲས་ཡོད་རེད་བ། དེ་འདྲས་ཅིག་ངོ་སྤྲོད་ཞུ་ཡས་རེད། ཡང་ང་ཚོའི་གི་བོད་པའི་གི་ནང་པའི་གི་ཡང་འདོན་པ་འདོན་སྟངས་དང་དེ་འདྲས་ངོ་སྤྲོད་ཞུ་ཡས་ཅིག་ཆགས་ཀྱི་ཡོད། འདི་དང་མ་ཟད་ཡང་ང་ཚོའི་གི་བོད་པའི་གི་ཟས་རིགས་ཡོད་རེད་བ། ད་ང་ཚོའི་གི་བག་ཚ་མར་ཁུ་ཞུ་ཡས་འདྲ་བོ་དང་ཇ་དང་ད་བོད་པའི་གི་ད་དུས་རྒྱུན་ང་རང་ཚོའི་གི་ཟ་བསྡད་ཡས་ཅིག་ཡོད་རེད་བ། ད་བོད་པའི་གི་ཐུན་མོང་མ་ཡིན་པའི་ཟས་གོམས་གཤིས་ཅིག་ཡོད་རེད་བ། འདི་གའི་ངོ་སྤྲོད་ཞུ་ཡས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་གི་སྨན་རྩིས་ཁང་གི་བོད་སྨན་རྩིས་ཁང་གི་ཡང་སྨན་སྦྱིན་གྱི་ཡང་མཐུན་རྐྱེན་བྱེད་ཡས་དེ་བྱེད་ཀྱི་ཡོད་རེད། ད་རིན་མེད་ལ་ཡང་སྨན་བཅོས་བྱེད་ཡས་ལྟ་རྟོག་བྱེད་ཡས་ཅིག་དེ་འདྲས་ཅིག་ང་ཚོས་གོ་སྒྲིག་ཞུས་ཡོད། ལགས་འོང་། དེ་འདྲས་ཆགས་ཀྱི་རེད། ལགས་སོ། ད་གང་ལྟར་ད་རིག་གནས་བོད་ཀྱི་རིག་གནས་བཅུད་དུ་ཅིག་མར་སྟོན་ཡིན་ས་རེད། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་མི་མང་གང་མང་མང་ཕེབས་ཐུབ་པའི་རེ་བ་དང་ཨ་ནི་རེ་སྐུལ་ཞུ་ཡས་དེ། དམིགས་བསལ་གྱི་ད་ལྟ་འདི་མའི་སོར་ནང་ལ་ཡོད་པའི་ཨ་ནི་བོད་པ་ད་མཐོ་སློབ་འགྲོ་མཁན་དཔེ་མང་པོ་ཡོད་ར། ཁོ་རང་ཚོ་ལ་གྲོགས་པོ་གཅིག་གཉིས་ཡོད་པ་ལ་ད་ཀ་ན་ཊ་ཀ་ཡི་གྲོགས་པོ་རེ་གཅིག་གཉིས་ཡོད་རེད། ཨ་ནི་འདི་ཚང་མ་ཁོ་རང་ཚོ་དེ་ལ་ཁྲིད་གནང་བ་ཡིན་ན་བོད་དོན་ཁྱབ་བསྒྲགས་ངོ་མ་རེ་འདི་ཆགས་ཀྱི་ར་དྲན་གྱི་འདུག་ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་ལ་ད་གཟོད་གང་དེ་གང་ནི། མཐོང་བ་ཧ་ལས་ཆེན་པོ་འདུག་ད་ལྟ་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག Thank you. ಅಣ್ಣ, ಹೇಗಿದ್ದೀರಾ? ಯಾಕೆ ಕೆಲಸ ಮಾಡ್ತಾನೆ? ಫಂಕ್ಷನ್ ಯಾಕೆ ಫಂಕ್ಷನ್? ದಲೈಲಾಮಾ ಬರ್ತ್ಡೇ ಇದೆ. ಹಾ. ಅದಕ್ಕೆ ಇಲ್ಲಿ ಫಂಕ್ಷನ್ ಪ್ರೋಗ್ರಾಮ್ ನಡೀತಿದೆ. ಹೌದಾ? ದಲೈಲಾಮ ಗೊತ್ತು? ಗೊತ್ತು. ಏನು ದಲೈಲಾಮ? ಇದು ದಲೈಲಾಮ. ಇದು ಫಾರಿನರ್ಸ್ ಎಲ್ಲ ಇಲ್ಲಿ ಕರ್ಕೊಂಡ್ಬಂದು ಕುಶಾಲನಗರ ಬಿಟ್ಟಿದ್ದಾರೆ. ಹೌದಾ? ಓಹೋ. ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་རེ་བ་ཡོད། ཨ་ནི་མཐའ་མ་དེ་ལ་ད་དེ་རིང་ངའི་གོ་སྟོན་དང་དེ་ནང་བཞིན་ཨ་ནི་དུས་སྟོན་དེ་ལ་མི་མང་གང་མང་མང་འཛོམས་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་གོང་ས་མཆོག་གི་གོ་སྟོན་ལ་མཇལ་ཡོང་།